ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་2པའི་ཚེས་3ཉིན་བརྙན་ཐུང་ནང་ལ་ད་ལྟ་ག་ཟེར་ཏེ་ད་ད་ལྟ་རིང་ག་ད་ཅིག་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་འདིར་ད་ཅིག་འཕོ་འགྱུར་གལ་ཆེ་ཁ་ཤས་ཤིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་ག་བཤད་ནས། ད་འཕོ་འགྱུར་དང་པོ་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ག་ཟེར་ཏེ་ད་ཁ་སང་དུ་ད་ལྟ་རྒྱ་གར་དང་ཨ་ནི་ཨ་རི་གཉིས་བར་ལ་ག་ད་ཅིག་ཚོང་གི་ཐོག་ནས་ད་ཅིག་གན་རྒྱ་བཞག་ཡ་ཡིན་ནའང་རེད། ཡང་མ་ག་ད་ཅིག་ཚོང་གི་ཐོག་ནས་ད་ཅིག་ཁྲལ་རྒྱག་ཡ་ཞིག་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་གཉིས་བར་ལ་ག་ད་ཅིག་རྙོག་དྲ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བྱུང་ཡིན་པ། ད་དེ་ཡང་རྡོག་རྡོག་གང་ལྟར་ག་ཟེར་ཏེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་རྒྱ་གར་ལ་ཕར་ག་ད་ཅིག་ཚོང་གི་ཐོག་ནས་ཁྲལ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བརྒྱབ་ཡིན་པ། ད་དེ་ཡང་དང་པོ་དེ་ལ་ད་ག་ཟེར་ཏེ་ད་རྒྱ་གར་དང་ཨ་ནི་ཨ་རི་གཉིས་བར་གྱི་ག་ད་ཅིག་སྤྱིར་བཏང་དེར་ད་ཅིག་ཚོང་དེར་ད་ཅིག་འབྲེལ་བ་དང་འབྲེལ་བའི་ཐོག་ནས་རྒྱ་གར་ལ་ཕར་ག་ད་ཅིག་ཚོང་གི་ཐོག་ནས་ཨ་ནི་ཁྲལ་བརྒྱ་ཆ་25ཅིག་བརྒྱབ་ཡིན་པ་རེད། ཨ་ནི་དེ་གི་མཉམ་དུ་ད་རྒྱ་གར་ངོས་ནས་ཨ་ནི་ར་ཤི་ཡ་ཙམ་དེར་ད་ཅིག་སྣུམ་ཉོ་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་མགོ་ནས་ག་ད་ཅིག་ཚོང་གི་ཁྲལ་བརྒྱ་ཆ་25ཅིག་བརྒྱབ་ཡིན་པ། འོ་དེ་ར་སོང་ད་གང་ལྟར་བསྡོམས་པའི་ཨ་ནི་ཚོང་གི་ཐོག་ནས་ཁྲལ་བརྒྱ་ཆ་50ཅིག་ཕར་གང་ལྟར་རྒྱ་གར་ལ་ཅིག་བརྒྱབ་རེད་བ། འོ་ད་དེ་འདྲའི་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས་ད་ཁ་སང་དུ་ག་ཟེར་ཏེ་ད་རྒྱ་གར་དང་ཨ་ནི་ཨ་རི་གཉིས་བར་ལ་ཨ་ནི་འགལ་ཟླ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བྱུང་ཡིན་པ། ད་དེ་ཡང་དེ་འདྲའི་གི་འགལ་ཟླ་ཅིག་ཡོང་གི་འདྲ་བོ་ཅིག་ཡོད་རེད། ད་འདི་ག་རེ་ཟེར་ན། འདི་གི་ཁ་ལ་ད་ཅིག་ཚོང་གི་ཁྲལ་ཙམ་མ་བརྒྱབ་སྔོན་ལ་ད་རྒྱ་གར་དང་ཨ་རི་གཉིས་ཆ་ངོས་ནས་ད་ཅིག་ཕན་ཚུན་གཉིས་ཀ་ལ་ལྟ་སྟངས་ཅིག་ག་རེ་ཡོད་རེད་ཟེར་ན། ད་འདི་གང་ལྟར་ད་ལྟ་རང་དེར་ད་ཅིག་འཛམ་གླིང་ཆབ་སྲིད་འཕོ་འགྱུར་ཡིན་ནའང་རེད། ཡང་མ་གང་ལ་ད་ཅིག་བདེ་འཇགས་ཀྱི་གནས་བབ་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་མ་འོངས་པ་གི་ད་ཅིག་ཆབ་སྲིད་འཕོ་འགྱུར་དང་དེ་བདེ་འཇགས་ཀྱི་གནས་བབ་མང་པོ་ལ་ཅིག་ལྟ་ཡི་སྐབས་སུ་ཨ་ནི་ད་གང་ལྟར་རྒྱ་གར་དང་ཨ་རི་གཉིས་ལ་ཉེ་དེ་གཉིས་བར་ཁ་ལ་ད་ཅིག་འབྲེལ་བ་ཡག་པོ་ཞེ་པོ་ཅིག་དགོས་ཀྱི་ཡོད་བ། ཡང་མ་གང་ལྟར་ཁོ་གཉིས་རྦད་དེ་མཐུན་ཕྱོགས་རྒྱལ་ཁབ་སོགས་ཅིག་དགོས་ཀྱི་ཡོད། དེ་འདྲའི་གང་ལྟར་བས་ལྟ་སྟངས་ཅིག་ཡང་ཡོད་རེད་བ། ཨ་ནི་དེ་འདྲའི་ལྟ་སྟངས་ཙམ་མ་ཡིན་པ་ད་སྤྱིར་བཏང་ག་ཟེར་ཏེ་རྒྱ་གར་དང་ཨ་རི་རྒྱལ་ཁབ་གཉིས་ཀྱི་འབྲེལ་བ་ཙམ་མ་ཡིན་པ་ཨ་ནི་རྦད་དེ་སྲིད་འཛིན་ཁྲོམ་དང་སྲིད་བློན་མོ་དི་གཉིས་བར་ལ་འབྲེལ་བ་ཞེ་པོ་ཡག་པོ་ཅིག་ཡོད་རེད་བ། དེ་ནི་དེ་འདྲའི་འབྲེལ་བ་ཡག་པོ་ཡོད་ཀྱིན་ཡོད་ཀྱིན་ལ་ཨ་ནི་སྲིད་འཛིན་ཁྲོམ་དེ་འདྲའི་ཁྲལ་ཞིག་རྒྱག་ཡོད་སྐབས་སུ་ཨ་ནི་ཁོ་གཉིས་བར་ལ་གང་ལྟར་འགལ་ཟླ་ཞེ་པོ་ཅིག་བྱུང་རེད་བ། དཔེར་ན་འདི་གི་ཁྲལ་དེ་ཡང་ད་དང་པོ་དེ་ལ་ག་རེ་ཟེར་ཏེ་ད་རྒྱ་གར་གྱི་དགྲ་བོ་པ་ཀི་སི་ཐན་ལ་ཐོག་ཅིག་རྒྱ་གར་ལ་བརྒྱབ་རེད། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ཨ་རི་ཁོ་རང་དེར་ད་ཅིག་དགྲ་བོ་ཡིན་ན་མིན་ན་ཨ་ནི་རྒྱ་མི་ལ་རྦད་དེ་རྒྱ་གར་ལ་གང་ལྟར་ཁྲལ་མཐོ་བ་ཞིག་བརྒྱབ་རེད། འོ་ད་དེ་འདྲའི་གནས་སྟངས་དེར་གཞིགས་བྱས་ད་ཁ་སང་དུ་གང་ལྟར་ཁོ་གཉིས་བར་ལ་འགལ་ཟླ་ཞེ་པོ་ཅིག་གང་ལྟར་ཅིག་བྱུང་རེད་བ། ཨ་ནི་དེ་འདྲའི་འགལ་ཟླ་བྱུང་བ་ཙམ་མ་ཡིན་པ་ད་དེའི་སྐབས་སྤྱིར་བཏང་ཁོ་གཉིས་དེ་ད་ཅིག་འགལ་ཟླ་ཅིག་སེལ་ཡས་ཆེད་དུ་ཨ་ནི་ཕྱོགས་གཉིས་ཀྱི་སྐུ་ཚབ་ཐུག་ཡས་བཟོ་འདྲ་ཡིན་ནའང་རེད། ཡང་མ་གང་ལྟར་ཕྱོགས་གཉིས་བར་ལ་གྲོས་བསྡུར་དེ་འདྲ་བྱས་རེད། དེ་ན་གང་ལྟར་དཀའ་ངལ་དེ་ལས་སླ་པོ་གས་སེལ་ཐུབ་ཡ་མ་རེད་བ། དཔེར་ན་དེ་སེལ་མ་ཐུབ་པ་དེ་ན་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་འབྲེལ་བ་ཡོད་མི་ཁ་ཤས་ལབ་ཡ་བྱས་ན་ད་དེ་དཀའ་ངལ་དེ་སེལ་ལ་ཨ་ནི་སྲིད་བློན་མོ་དི་ངོས་ནས་ཁྲོམ་ལ་གང་ལྟར་ཁ་པར་ཞིག་བཏང་འདུག་ཟེར། དེ་ཁ་པར་བཏང་ན་དེ་དཀའ་ངལ་དེ་སེལ་རེ་བ་ཡོད། ཡང་མ་གང་ལྟར་དེ་གི་ཚོང་གན་རྒྱ་དེ་བཞག་ཐུབ་པའི་རེ་བ་ཡོད་རེད། ཡིན་ན་སྲིད་བློན་མོ་དི་ངོས་ནས་ཨ་ནི་ཁྲོམ་ལ་ཁ་པར་དེ་གས་བཏང་ཡ་མ་རེད། སོ་དེ་སོང་ཙང་ཨ་ནི་དཀའ་ངལ་དེ་སེལ་ཐུབ་ཡ་མ་རེད་ལབ་ནས་དེ་འདྲའི་བསམ་ཚུལ་ཤིན་ཏུ་འདྲ་ཅིག་བྱུང་སོང་། འོ་དེ་སོང་ད་རྡོག་རྡོག་གང་ལྟར་ཁ་སང་དུ་དེ་དཀའ་ངལ་དེ་སེལ་ཡ་མ་རེད་བ། འོ་དེ་སོང་ད་གང་ལྟར་ཁ་སང་དུ་སེལ་ཐུབ་མེད་པ་ཡིན་ན་ཡང་དེ་ལྟར་ཁ་སང་ད་ག་ཟེར་དེ་ཚེས་2ཀྱི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ལྟ་རྒྱ་གར་དང་ཨ་ནི་ཨ་རི་གཉིས་བར་གྱི་གང་ལྟར་ཅིག་ཚོང་གི་དཀའ་ངལ་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ཤག་ལབ་ན། ད་འདི་ད་ལྟ་ཚེ་ལ་ད་ག་ལོ་ཅིག་གཞི་ནས་ག་ལོ་ད་ཅིག་རྒྱ་གར་དང་ཨ་ནི་ཨ་རི་གཉིས་བར་ལ་ད་ཚོང་གི་ཐོག་ནས་གན་རྒྱ་ཅིག་བཞག་ཐུབ་ཡོད་པའི་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས་འདུག་བ། རེད་བ། ཨ་ནི་ད་འདི་ད་ལྟ་གན་རྒྱ་དེ་བཞག་སྟངས་ད་ལྟ་བས་དེ་གང་ལྟར་རྒྱ་གར་ལ་ཞེ་བོ་ཞིག་གཏིང་འགལ་བྱས་ཡོད་བ། ཡང་མིན་རྒྱ་གར་ལ་ཞེ་བོ་ཞིག་ད་ཁེ་བཟང་སྤྲད་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་འདུག་བ། ད་ཁེ་བཟང་ལབ་ཡ་ཤུགས་ལ་ད་ལྟ་ཁ་སང་དུ་ག་ལོ་ད་ཅིག་ཁ་སང་དུ་ད་ཅིག་ཁྲལ་རྒྱག་སྟངས་དང་ཅིག་ཕར་ལྟ་ག་བསྡུར་བ་ཡིན་ན། ད་ལན་དེ་གན་རྒྱ་དེ་ག་ལ་གང་འཚམ་རྒྱ་གར་ལ་གཏིང་འགལ་བྱེད་རྒྱུ་ཅིག་གང་ལྟར་རེད་འདུག་བ། ད་དེ་དཔེར་ན་ད་ལན་གན་རྒྱ་དེ་ག་རེ་ཟེར་ད་དེ་དང་པོ་དེ་ལ་ད་ག་ཟེར་དེ་དེ་འདྲ་སྤྱིར་བཏང་རྒྱ་གར་དང་ཨ་རི་གཉིས་བར་གྱི་ཚོང་གི་འབྲེལ་བ་དང་འབྲེལ་བའི་ཐོག་ནས་ནི་ཁྲལ་བརྒྱ་ཆ་25བརྒྱབ་འདུག་ད་དེ་བརྒྱ་ཆ་25དེ་ནི་རྦད་དེ་མར་ཉུང་རུ་བཏང་བྱས་བརྒྱ་ཆ་18བར་དུ་བཟོ་ཚར་འདུག་བ། རེད་བ། ཨ་ནི་དེ་གི་མཉམ་དུ་ད་རྒྱ་གར་ངོས་ནས་ར་ཤི་ཡ་རྩ་ནས་དེ་སྣུམ་ཉོ་ཡ་དང་འབྲེལ་བའི་ཐོག་ནས་ནི་ཁྲལ་བརྒྱ་ཆ་25རྒྱག་ཡ་དེ་ད་ཚང་མ་གང་ལྟར་མེད་པ་བཟོས་འདུག་འོ་དེ་འདྲ་སོང་ད་ད་ལྟ་ཚེ་ལ་ཨ་ནི་ཨ་རིའི་ངོས་ནས་ད་ལྟ་རྒྱ་གར་ལ་ཕར་ཚོང་གི་ཁྲལ་རྒྱབ་རྒྱུ་དེ་ད་བརྒྱ་ཆ་18གཅིག་པོ་ཅིག་རེད་འདུག་བ། འོ་དེ་འདྲ་སོང་ཙང་ད་ད་ལན་གན་རྒྱ་དེ་ག་ལ་གང་འཚམ་རྒྱ་གར་ལ་གང་ལྟར་གཏིང་འགལ་བྱེད་རྒྱུ་ཅིག་རེད་འདུག་བ། དཔེར་ན་གཏིང་འགལ་དང་དེ་འདྲས་ཀྱི་ཅིག་ཁེ་བཟང་རག་ལ་བརྟེན་བྱས་ད་ལྟ་ཁ་སང་ཚེས་2ཉིན་སུ་ལ་ཨ་ནི་རྒྱ་གར་སྲིད་བློན་མོ་དི་ངོས་ནས་ག་ལ་ད་ཅིག་སྲིད་འཛིན་ཁྲོམ་ལ་རྦད་དེ་ཞེ་པོ་ཅིག་བསྟོད་ར་བཏང་ཞེ་པོ་ཅིག་གང་ལྟར་ཐུགས་རྗེ་གནང་ལབ་འདུག་བ། ད་དེ་རྦད་དེ་ཕྱོགས་གཉིས་ཆ་ལ་གང་ལྟར་བས་ཕན་ཐོགས་པའི་དེ་འདྲས་ཅིག་ཐག་གཅོད་བྱས་ཅིག་རེད་བསམ། དེ་ཙམ་མ་ཡིན་པ་ད་ལྟ་ད་རྒྱ་གར་ཁོ་རང་གི་ཟེར་རྒྱུ་དེར་ད་ཅིག་ ང་ཚོ་ཁ་ལོ་ད་དུག་ལོག་གི་རིགས་ཡིན་ན་རེད། ཨ་ནི་སྨན་རིགས་ད་གང་ལྟར་འབྲུ་རིགས་མང་པོ་ཞིག་ད་ཨ་རི་ལ་འགྲོ་ཐུབ་ཀྱི་ཡོད་མ། གང་ལྟར་ཨ་རི་ལ་ད་བཏང་ཡི་གོ་སྐབས་དེ་རག་རེད། འོ་དེ་འདྲ་སོང་ཙང་ཨ་ནི་སྲིད་བློན་མོ་དི་ངོས་ནས་གང་ལྟར་ཐུགས་རྗེ་གནང་འདྲ་བོ་ཅིག་ལབ་ཡི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ད་ལྟ་ཚེ་ལ་ཨ་ནི་རྒྱ་གར་དང་ཨ་རི་གཉིས་བར་གྱི་འབྲེལ་བ་ཡང་འགོ་ནས་ཡ་ཅིག་གང་ལྟར་བསྐྱར་གསོ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས། ད་གནས་སྟངས་འདྲ་བོ་ཅིག་གང་ལྟར་རེད་ཤག་ད་དེ་ཡང་དཔེར་ན་ད་ལྟ་ཚེ་ལ་ཨ་ནི་ཨ་རིའི་ངོས་ནས་རྒྱ་གར་ལ་ཕར་ད་ཅིག་ཁྲལ་རྒྱབ་རྒྱུ་དེ་ད་དེ་ད་ལྟ་ཨ་རིའི་ངོས་ནས་དེ་ད་ཅིག་པ་ཀི་སི་ཐན་རེད། བང་ལ་དེ་ཤི་ད་ཨིན་ཌོ་ནེ་ཤི་ཡ་རྒྱ་མི་ཚོ་ཚང་མ་རྒྱབ་ལ་རྦད་དེ་རྒྱ་གར་དུ་རྦད་ཉུང་ང་འདུག་བ། འོ་ད་དེ་ཤུགས་ལ་ཡང་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་རྒྱ་གར་ལ་ཟིན་པའི་ཁར་ད་ཅིག་སྲིད་ཇུས་དེ་ལ་ཡང་ཏོག་ཙམ་ཅིག་འགྱུར་བ་ཞིག་བཏང་གི་ཡོད། དེ་འདྲའི་གང་ལྟར་ཕན། གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་སྤྱིར་བཏང་གང་ལྟར་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་གི་མཐོ་རིམ་གྱི་མི་གལ་ཆེ་བོ་ཡིན་ན་རེད། ཡང་དེ་རེད། ད་ཅིག་ཐབས་ཇུས་འདིང་མཁན་མང་པོ་གི་གང་ལྟར་ད་དེ་གང་ལྟར་གླེང་སློང་ཤུགས་ཆེ་སླེབས་འདུག་གང་ལྟར་ཨ་རི་ངོས་ནས་རྒྱ་གར་ལ་ཞེ་པོ་ཅིག་བཀའ་རེ་དང་རྒྱ་གར་ལ་ཞེ་པོ་ཅིག་དེ་འགྲིག་གི་མ་རེད། རྒྱ་གར་དེ་གང་ལྟར་མ་འོངས་པ་ཨ་རི་ལ་གལ་ཆེ་བོ་ཞེ་པོ་ཆགས་ཀྱི་རེད། འོ་དེ་འདྲ་སོང་ཙང་གང་ལྟར་དེའི་སྒང་ལ་འགྱུར་བ་བཏང་དགོས་ཀྱི་ཡོད། དེ་འདྲའི་བསམ་ཚུལ་བཤད་མཁན་མང་པོ་བྱུང་སོང་། འོ་ད་དེ་བྱུང་བ་ནང་ད་ག་ད་ལྟའི་ཆར་དེ་འདྲའི་གི་འགྱུར་བ་ཞིག་བཏང་ཡོད། ཡང་དེ་འདྲའི་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཨ་ནི་རྒྱ་གར་ངོས་ནས་ད་ལྟ་ར་ཤི་ཡ་ཚོ་སྣུམ་ཉོ་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ཚོང་ཁྲལ་25%་དེ་ཨ་ནི་དེ་ཡང་ཕྱིར་འཐེན་བྱེད་དགོས་ཀྱི་ད་རྒྱུ་མཚན་འདྲ་བོ་ག་རེ་བཤད་འདུག་ད་དེ་ད་རྒྱ་གར་ངོས་ནས་ཨ་ནི་ར་ཤི་ཡ་ཚོ་ནས་སྣུམ་ཉོ་ཡ་ཚོ་ཨ་ནི་མཚམས་བཞག་ཡ་དེ་འདྲའི་ཁས་ལེན་ཅིག་བྱས་སོང་། ཨ་ནི་དེ་འདྲའི་ཁས་ལེན་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་ཚབ་ལ་རྒྱ་གར་ངོས་ནས་ཨ་ནི་ཨ་རི་དང་ཨ་ནི་ཝེ་ནེ་ཛུ་ལ་རྩ་ནས་ད་ཅིག་སྣུམ་ཉོ་ཡས་དེ་འདྲའི་ཁས་ལེན་དེ་འདྲ་བྱས་སོང་ལབ་ནས་ད་དེ་འདྲ་ཡང་ཕར་གསལ་བཤད་འདྲ་བོ་ཅིག་བྱེད་ཀྱི་འདུག་བ། དེ་ནས་གང་ལྟར་སྲིད་འཛིན་ཁྲོམ་གྱིས་དེ་འདྲའི་གསལ་བཤད་བྱེད་ཀྱི་ཡོད་པ་ཡིན་ནའི་ད་ག་ཟེར་དེ་ད་རྒྱ་གར་གཞུང་འབྲེལ་ངོས་ནས་དེ་འདྲའི་གང་ལྟར་ཕར་ཁས་ལེན་དང་གང་ལྟར་མོས་མཐུན་དེ་འདྲ་བྱུང་ཡོད་པའི་གང་ལྟར་ཕར་ད་གསལ་བསྒྲགས་འདྲ་བོ་ཅིག་བྱས་མི་འདུག་དེ་ནས་གང་ལྟར་རྒྱ་གར་གཞུང་ངོས་ནས་གང་ལྟར་གསལ་བསྒྲགས་ཅིག་བྱས་ཡིན་ན་མིན་ན་གང་ལྟར་རྒྱ་གར་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་རྩ་ནས་སྣུམ་ཉོ་ཡ་དེ་ད་རྒྱ་གར་དང་ཨ་རི་གཉིས་ཀ་ལ་གང་ལྟར་ཕན་ཐོགས་ཀྱི་ཡང་དེ་འདྲས་ཅིག་ལས་ཀ་ཞིག་ཡིན་པའི་གང་ལྟར་ཕར་བསམ་ཚུལ་ཞིག་ནས་ད་ཁ་སང་ཐོག་ནས་བྱུང་སོང་བ། ད་དེ་ཡང་དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་ནང་ལ་དེ་འདྲས་ཅིག་དྲག་པོའི་ལས་འགུལ་སྤེལ་གྱི་གང་ལྟར་དམིགས་ཡུལ་གཅིག་དེ་རེད་ལ། ག་རེ་ཟེར་ན་དེ་གི་དེ་འདྲ་དྲག་པོའི་ལས་འགུལ་དེ་མ་སྤེལ་སྔོན་ལ་ཨ་ནི་ཝེ་ནེ་ཛུ་ལ་གི་སྣུམ་མང་ཆེ་བ་དེ་རྒྱ་མི་གིས་ཉོ་ཡོད་རེད་བ། ཉོ་ཡ་ཙམ་མ་ཡིན་པ་རྦད་དེ་གོང་ཆུང་ཆུང་ལ་ཉོ་ཡ་རག་གི་ཡོད་རེད་བ། འོ་ད་སོང་ཙང་རྒྱ་མི་ལ་ཁེ་བཟང་ཞེ་པོ་རག་གི་ཡོད་རེད་བ། ད་ཡིན་ན་ཨ་རི་གི་ལས་འགུལ་སྤེལ་ཚར་རེས་རྗེས་ནི་ཨ་ནི་ཝེ་ནེ་ཛུ་ལ་གི་སྣུམ་ཚོ་ག་པར་བཙོང་དགོས་འདུག་ག་པར་འགྲོ་མ་འགྲོ་ཚང་མ་ཨ་རི་སྟངས་འཛིན་འོག་ལ་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་ངོས་ནས་རྒྱ་མི་ལ་སྤྲད་ད་རྒྱ་གར་ལ་སྤྲད་ན་ཡག་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ག་ད་དེ་འདྲ་ཡང་ཉོ་བའི་ཁས་ལེན་བྱས་ཡོད། ཁས་ལེན་བྱས་ཙམ་མ་མེད་ད་དེ་ངའི་གནས་ཚུལ་པ་ད་དེ་གང་ལྟར་རྒྱ་གར་དང་ཨ་རི་གཉིས་ཆ་ལ་གང་ལྟར་ཕན་ཐོགས་པ་ཡི་གང་ལྟར་ད་ལས་ཀ་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་མཉམ་དེང་སང་ཚོ་ཆབ་སྲིད་འཕོ་འགྱུར་གཉིས་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ད་ག་ཟེར་དེ་དེ་ད་སྔོན་མ་ད་ཨ་རི་གི་ནང་དེ་རེད་ད་ཅིག་བུ་མོ་ལོ་ཆུང་ཆུང་ལ་དེ་རེད་ད་ཅིག་བཙན་གཡེམ་བྱེད་མཁན་ཡིན་ན་རེད། ཡང་མ་ག་ལ་ད་ཅིག་བུ་མོ་ཚོ་ཕར་ཚུར་ད་ཅིག་གང་ལྟར་ང་ཚོ་ད་ཅིག་གཞང་ཁང་ག་ལ་ད་ཅིག་ལས་ཀ་དེ་གང་ལྟར་སྡུག་ཅག་བྱེད་མཁན་དེ་འདྲས་གང་ལྟར་བས་མི་ཅིག་འདུག་བ། དཔེར་ན་ཁོ་གི་མིང་ལ་ད་ཨེབ་སི་ཊིན་འདྲ་བོ་ཅིག་ལབ་ཀྱི་འདུག་བ། དེ་ན་དེའི་དེ་ད་མི་ཉེས་ཅན་པ་དེ་གང་ལྟར་སྔོན་མ་གང་ལྟར་ཨ་རིའི་ཉེན་རྟོག་པས་ཟིན་མེད་ཙམ་མ་ཡིན་པ་ནི་མཐའ་མ་ཁོ་བཙོན་ཁང་ལ་འདུག་ད་བཙོན་ཁང་ལ་མཐའ་མ་དེ་ལ་ཁོ་གང་ལྟར་བཙོན་ཁང་ནང་ལ་གྲོངས་ཚར་འདུག་བ། ད་གང་ལྟར་ཁོ་བཙོན་ཁང་ནང་ལ་ཤི་འདུག་ད་སོང་ཙང་ནི་ཁོ་བཙོན་ཁང་ནང་ཤི་ཡ་དེ་སྒང་ལ་དོགས་པ་ཞེ་པོ་སླེབས་འདུག་ད་ཁོ་ད་ཤི་རྒྱུ་མ་རེད། མི་གིས་བསད་རྒྱུ་རེད། གང་ལྟར་དེ་རིང་རྙོག་དྲ་མང་པོ་ཞེ་པོ་སླེབས། ཨ་ནི་རྙོག་དྲ་སླེབས་ཙམ་མ་ཡིན་པ་ད་སྔོན་མ་ཁོ་ཡི་དེ་འདྲས་ཅིག་གང་ལྟར་ཁྲིམས་འགལ་གྱི་ལས་ཀ་བྱེད་སྐབས་སུ་ཨ་ནི་ཁོ་མཉམ་དུ་བྱེད་མཁན་ཁོ་རང་ཙམ་མ་ཡིན་པ་ཨ་ནི་ཨ་རི་ནང་ལ་ཡོད་རྒྱུ་གི་མི་གལ་ཆེ་མང་པོ་ཞེ་པོ་ཅིག་གང་ལྟར་འབྲེལ་བ་ཡོད་དེ་འདྲས་གང་ལྟར་བས་གནས་ཚུལ་མང་པོ་ཞེ་པོ་ཅིག་ཁ་སང་དུ་ཐོན་སོང་། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་སྔོན་མ་ཁོ་གང་ལྟར་ད་ཅིག་ཟིན་ཚར་རེས་རྗེས་ནས་ཨ་ནི་ཁོ་ལ་བརྟག་དཔྱད་ཞེ་པོ་བྱས་རེད། ཨ་ནི་ཁོ་དང་འབྲེལ་བའི་ཐོག་ནས་ཡིག་ཆ་དང་དེ་འདྲས་ད་ཅིག་གནས་ཚུལ་མང་པོ་ཞེ་པོ་ཅིག་ཨ་ནི་ཨ་རི་གི་དེ་རེད་ད་ཅིག་ང་ཚོ་ག་རེ་ཟེར་དེ་གཞུང་ངོས་ནས་དེ་ཉར་བསྡད་འདུག་བ། ད་ཡིན་ན་གང་ལྟར་ཁ་སང་དུ་ཨ་རིའི་གྲོས་ཚོགས་རེད། ཨ་ནི་ད་གང་ལྟར་ཨ་རི་མི་མང་ངོས་ནས་ད་དེ་ཕྱི་ལོགས་ལ་བསྟན་གྱི་དེ་འདྲས་ད་གང་ལྟར་བས་རྙོག་དྲ་མང་པོ་བྱུང་བ་ལ་བརྟེན་བྱས་ད་མཐའ་མ་དེ་ལ་ཨ་རི་གི་བསྟན་འགོ་བཙུགས་སོང་བ། ཨ་ནི་དེ་བསྟན་འགོ་བཙུགས་ཚར་རྗེས་ནས་ད་དེ་ཡིག་ཆ་ཚོ་ནང་ལ་ཨ་ནི་ཁོ་དང་འབྲེལ་བ་ཡོད་རྒྱུ་གི་མི་མང་པོ་ཞེ་པོ་ཅིག་ཨ་ནི་ཨ་རི་གི་ནང་ལ་ཡོད་རྒྱུ་གི་མི་སྐད་གྲགས་ཆེ་བོ་མི་ཚོང་པ་མི་ཕྱུག་པོ་ཞེ་པོ་ཅིག་གང་ལྟར་ཁོ་དང་འབྲེལ་བ་ཞེ་པོ་འདུག་བ། དཔེར་ན་དེ་ནང་ལ་དཔེར་ན་ད་ཚོང་པ་ཆེན་མོ་བིལ་གེ་ཚི་རེད། ཨ་ནི་ད་གང་ལྟར་མི་གྲངས་མང་པོ་ཞིག་ལོ། ད་དེ་ལས་ནང་ད་གི་ད་དེ་གི་ནང་ལ་རྙོག་དྲ་ཆེ་བོ་ཞིག་ག་ལེར་ད་དེ་ཨ་རི་གི་སྲིད་འཛིན་ཟུར་པ་བིལ་ཁི་ལིན་ཊོན་དེ་ན་པར་མང་པོ་ཐོན་གྱི་འདུག་བ། འོ་དེར་སོང་ཙང་ཨ་ནི་བིལ་ཁི་ལིན་ཊོན་པར་ཐེབས་པ་ནང་ད་གི་ཨ་ནི་ད་པར་ཐེབས་པ་ནང་ད་དེ་ལ་ཅིག་འགྲེལ་བཤད་རྒྱག་དགོས་ཀྱི་ཡོད། དེ་འདྲ་ཡང་གླེང་སློང་བྱེད་མཁན་མང་པོ་ཞེ་པོ་ཡོང་གི་འདུག་བ། འོ་ད་དེ་ཡོང་བ་ནང་ད་ཡི་ད་ད་ཁ་སང་ཕལ་ཆེར་ཚེས་2་ཀྱི་ཉིན་ཚོ་ལ་ཨ་ནི་བིལ་ཁི་ལིན་ཊོན་དང་ཨ་ནི་བིལ་ཁི་ལིན་ཊོན་གྱི་སྐྱེ་དམན་དེ་ད་ཧི་ལ་རི་ཁི་ལིན་ཊོན་གཉིས་ཆ་ངོས་ནས་ད་དེ་ཁས་ལེན་བྱས་འདུག་བ། འགྲིག་གི་རེད་ཟེར། ང་ཚོ་ཡི་ད་དེ་གསལ་བཤད་ཡིན་ན་རེད། གསལ་བཤད་ཡིན་ན་རེད། ང་ཚོ་ད་དྲི་བ་ག་རེ་དྲིས་ཡ་ཚོ་དྲིས་ཆོག་པ་ཡི་གང་ལྟར་ད་དེ་ཁས་ལེན་བྱེད་འོ་ལབ་ད། དཔེར་ན་ ད་རྡོག་རྡོག་གང་ལྟར་ཨ་རིའི་གྲོས་ཚོགས་ངོས་ནས་ཨ་ནི་དེའི་སྒང་ལ་དྲི་རྩད་ཅིག་བྱེད་འདུག་བ། ད་དེ་སྔོན་མ་པར་ཚོ་ག་འདྲ་རེད། ཨ་ནི་པར་ཚོ་ག་རེ་བྱས་ནས་ཐེབས་རེད། ཨ་ནི་དེ་ཚོ་པར་རྒྱག་མཁན་ཚོ་འབྲེལ་བ་ག་རེ་ཡོད་མེད་སྒང་ལ་ཁོ་ཨ་རིའི་ཀོང་རེ་སི་ངོས་ནས་གང་ལྟར་གྲོས་ཚོགས་ངོས་ནས་དྲི་རྩད་ཞུ། ད་དེ་དྲི་རྩད་བྱེད་དེ་འདྲ་ཅིག་ཕར་འཆར་གཞི་ཡོད་ནང་ད་ཨ་ནི་ཁོ་གཉིས་དེ་ཁས་ལེན་བྱས་ཡོད་པའི་དེ་འདྲ་གང་ལྟར་ཕར་ད་ཡང་གནས་ཚུལ་ཅིག་དེང་སང་ནས་གང་ལྟར་ཁས་ལེན་བྱས་ཡིན་ན་ད་གང་ལྟར་ཁ་ལོ་ད་ཅིག་དེ་འདྲ་བི་ལི་ཁི་ལིན་ཏོན་དང་ད་ཧི་ལ་རི་ཁི་ལིན་ཏོན་ཁོང་ཚོ་གི་འགྲེལ་བཤད་ག་རེ་བརྒྱབ་ཟེར་ན། ད་དེ་འདྲ་གི་པར་དེ་ལ་ཐོན་པ་ཡིན་ན་གང་ལྟར་ད་སྤྱིར་བཏང་ཁོ་མི་སྒེར་གྱི་ཁོ་ལ་འབྲེལ་བ་ཡོད་དུ་མ་གཏོགས་ཨ་ནི་ཁོ་གི་ལས་ཀ་འདུག་བ་བྱེད་རྒྱུ་ཚོ་ལ་ཨ་ནི་བི་ལི་ཁི་ལིན་ཏོན་རྩ་བ་ཉིད་འབྲེལ་བ་མེད་ལབ། ད་རྦད་དེ་བི་ལི་ཁི་ལིན་ཏོན་ངོས་ནས་ཁོ་མཉམ་དུ་འབྲེལ་བ་དེ་རྦད་དེ་ལོ་20་སྔོན་ནས་རྦད་དེ་འབྲེལ་བ་བཅད་ཚར་ཡིན། འོ་དེ་འདྲ་སོང་ཙང་ཁོ་པར་ཅིག་ཐོན་པ་ཙམ་གྱིས་ད་ལས་ཀ་འདུག་བ་དེ་འདྲ་གས་ཁྱབ་ཀྱི་མེད། ཁྱབ་ཀྱི་མེད་པ་ཙམ་མ་ཡིན་པ་ནི་གས་བྱས་མེད་པའི་དེ་འདྲ་ཡང་གསལ་བཤད་བྱས་འདུག་བ། ཨ་ནི་བི་ལི་ཁི་ལིན་ཏོན་དེ་འདྲ་གསལ་བཤད་བྱས་ཙམ་མ་ཡིན་པ་ནི་ཧི་ལ་རི་ཁི་ལིན་ཏོན་ངོས་ནས་ད་རྦད་དེ་ཁོ་ངོ་ཁོ་རང་ཤེས་ཀྱི་མེད། ཁོ་འབྲེལ་བ་ཁོ་རང་མེད་དེ་འདྲའི་འགྲེལ་བཤད་བྱས་འདུག་འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་རྙོག་དྲ་འདྲ་བོ་ཅིག་ཡོང་དང་ཡོང་བ་ཙམ་མ་ཡིན་པ་ད་གང་ལྟར་ཁོ་དང་འབྲེལ་བའི་ཡིག་ཆ་སུ་ནང་ལ་ཨ་ནི་ཁོ་མཉམ་དུ་པར་རྒྱབ་སྐྱོར་སུ་ར་ཡིན་ནའང་རེད། ཡང་མ་གང་ལྟར་ཁོ་ལ་ཕར་ཡི་གེ་བཏང་རྒྱུ་གང་ལྟར་ག་རེ་ན་དེ་ཚོ་ཚང་མ་ཡོད་པ་ཙམ་གྱིས་ཡང་དེ་གི་མི་དེ་ཚོ་གི་ཡང་ནོར་འཁྲུལ་ཆགས་དེར་གས་ཁྱབ་ཀྱི་མ་རེད་ལབ། དཔེར་ན་དེ་གི་ནང་ལ་རྒྱ་གར་གྱི་སྲིད་བློན་མོ་དིའི་མིང་སླེབས་འདུག་བ། ད་ཡིན་ན་དེ་མིང་སླེབས་རྒྱུ་དེ་ཚོ་སྲིད་བློན་མོ་དི་གས་འབྲེལ་བ་མི་འདུག་བ། ད་ཡིན་ན་ཁོ་རང་ད་ག་སེ་ད་ཅིག་ཁོ་གི་བྲིས་རྒྱུ་ཙམ་ཞིག་མ་གཏོགས་མི་འདུག་བ། དེ་ཙམ་མ་ཡིན་པ་གང་ལྟར་མི་གལ་ཆེ་མང་པོ་ཞེ་པོ་ཞིག་ནང་སླེབས་འདུག་དེ་འདྲ་སོང་ཙང་ཁོ་སླེབས་པ་ཙམ་གྱིས་དེ་ནོར་འཁྲུལ་དང་གང་ལྟར་ད་ཅིག་ཁྲིམས་འགལ་ཆོག་གས་ཁྱབ་ཀྱི་མ་རེད་ཟེར། འོ་དེ་འདྲ་སོང་ཙང་ད་གང་ལྟར་བི་ལི་ཁི་ལིན་ཏོན་དང་ཨ་ནི་ཧི་ལ་རི་ཁི་ལིན་ཏོན་ངོས་ནས་ད་ཅིག་ཁྲིམས་འགལ་གྱི་ལས་ཀ་གས་མ་བྱས་པའི་ཐོག་ནས་ཨ་ནི་ད་གང་ལྟར་དྲི་རྩད་ག་རེ་བྱས་ན་དེ་ཚོ་ཚང་མ་ཨ་ནི་ཁས་ལེན་བྱས་མེད། དེ་འདྲ་ཡང་བས་ད་གནས་ཚུལ་ཅིག་ཐོན་གྱི། དེ་ཕྱི་ད་དེ་མཉམ་དེང་སང་ཚོ་ཆབ་སྲིད་ཀྱི་འཕོ་འགྱུར་ཧེ་ད་ག་ཟེར་དེ་གསུམ་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་31་ཉིན་སོགས་ལ་ཧེ་ད་པ་ཀི་སི་ཐན་གྱི་ས་ཁུལ་དེ་འདྲ་བ་ལུ་ཅི་སི་ཐན་ལབ་མཁན་ཚོ་ནང་ལ་ཨ་ནི་ད་ག་ལོ་ཅིག་ཡང་རྙོག་དྲ་ཤུགས་ཆེ་བོ་ཞེ་པོ་ཅིག་བྱུང་འདུག་ཨ་ནི་དེ་རྙོག་དྲ་དེ་ག་རེ་བྱུང་ཚུལ་ལ་ད་དེ་ད་ལྟ་བ་ལུ་ཅི་སི་ཐན་ལབ་མཁན་ཚོ་ནང་ལ་ཡོད་རྒྱུ་ཡང་དེ་འདྲ་ད་ཅིག་ས་ཁུལ་ད་ག་རང་ཡང་ཁོ་ན་ཕའི་དམག་མི་ཚོགས་པ་ཞིག་འདུག་དཔེར་ན་དེའི་དམག་མི་མིང་ལ་ཨ་ནི་BLA ལ། BLA སྐབས་སུ་Baloch Liberation Army ལ་རེད། ག་རེ་ཟེར་ན་ད་ཁོ་ཚོ་དམིགས་ཡུལ་དེ་ག་རེ་ཟེར་ན་ཨ་ནི་བ་ལུ་ཅི་སི་ཐན་ལབ་མཁན་ས་ཁུལ་དེ་པ་ཀི་སི་ཐན་རྩ་ནས་རང་བཙན་ལེན་གྱི་ལ། འོ་ད་དེ་འདྲའི་གང་ལྟར་རང་བཙན་ལེན་གང་ལྟར་ད་ཅིག་དམིགས་ཡུལ་ཟིན་མཁན་གྱི་ཨ་ནི་དམག་མི་ཚོགས་པ་ཞིག་འདུག་དེ་གི་དམག་མི་ཚོགས་པ་དེ་ངས་ད་ཁ་སང་བ་ལུ་ཅི་སི་ཐན་ལབ་མཁན་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་གང་ལྟར་ས་ཁུལ་མང་པོ་ནང་ལ་ཨ་ནི་ཁོ་ཚོ་གི་ཅིག་ད་ཁ་ལོ་ད་གང་ལྟར་བམ་དེ་ར་གཡུག་ཡས་ཡིན་ནའང་རེད། ཨ་ནི་གང་ལྟར་མེ་མདའ་རྒྱག་དང་དེ་འདྲའི་གང་ལྟར་བས་ཡང་དྲག་རྒོལ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བྱས་འདུག་བ། ད་བས་དེ་དྲག་རྒོལ་ནང་ལ་ད་ལྟ་གནས་ཚུལ་ཁ་ཤས་ལྟ་སྐབས་སུ་ཨ་ནི་པ་ཀི་སི་ཐན་གྱི་དེ་རེད་ད་ཅིག་ཉེན་རྟོག་པ་དང་ཁ་སང་ད་དེ་དམག་མི་བསྡོམས་ཕལ་ཆེར་84་དེ་ར་བསད་ཡོད་པའི་གནས་ཚུལ་ཐོན་གྱི་འདུག་བ། ད་ཁོང་ཚོ་གང་ལྟར་ཕའི་ཁ་སང་ས་ཁུལ་མང་པོ་ནང་དྲག་རྒོལ་བྱེད་སྐབས་སུ་ལྡིར་ས་གཙོ་བོ་དེ་ཉེན་རྟོག་ལས་ཁུངས་དང་ཨ་ནི་དམག་མི་དང་འབྲེལ་བ་ཡོད་དེ་འདྲའི་གང་ལྟར་ལྟེ་གནས་ཚོ་ལྡིར་འདུག་འོ་དེར་སོང་ཙང་བསྡོམས་པའི་མི་84་དེ་ར་བསད་ཡོད་གནས་ཚུལ་ཐོན་གྱི་འདུག་ད་ཡིན་ན་ད་པ་ཀི་སི་ཐན་གཞུང་ལ་བྱས་ན་དེ་ལྟར་དམག་མི་དང་ཉེན་རྟོག་པ་བསྡོམས་པའི་17་དང་ཨ་ནི་མི་མང་དཀྱུས་མ་31་བསད་ཡོད་དེ་འདྲའི་གྲངས་ཚད་ཅིག་བསྟན་གྱི་འདུག་ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་གང་ལྟར་ཁ་སང་ཁོ་ཚོ་དེ་འདྲའི་གང་ལྟར་བས་དྲག་རྒོལ་ཨ་ནི་དེ་གི་དྲག་རྒོལ་དང་ད་སྔོན་མ་གི་དྲག་རྒོལ་དང་མ་འདྲ་བ་ད་ལན་དེ་བས་དེ་འཆར་གཞི་དང་ཁ་ལོ་ད་ཅིག་གང་ལྟར་གྲ་སྒྲིག་ཞེ་པོ་བྱས་བྱས་དེ་འདྲའི་གང་ལྟར་བས་དྲག་རྒོལ་ཅིག་གང་ལྟར་ཅིག་བྱས་བྱས་ལ། ད་དེ་ཡང་ཅིག་ད་བ་ལུ་ཅི་སི་ཐན་ནང་ལ་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་Balochistan Liberation Army དེ་གི་དམག་མི་ཚོ་ངོས་ནས་པ་ཀི་སི་ཐན་གྱི་དམག་མི་ཡིན་ནའང་རེད། ཡང་མ་གང་ལྟར་གཞུང་ལ་དཀའ་ངལ་འཕྲད་ས་སྔོན་མ་ནས་རང་ཡོད་རེད་བ། དཔེར་ན་ན་ནིང་རང་ད་ཁོང་ཚོ་གི་ནས་མེ་འཁོར་ཅིག་ཟིན་མེད་དེ་འདྲའི་རྙོག་དྲ་བྱུང་ཡིན་པ། འོ་དེ་ན་ད་ལྟ་སྔོན་མ་ནས་མང་པོ་བྱུང་ཡོད་རེད། དེ་ན་ད་ལྟ་ཁ་སང་དེ་ཡང་ཏིས་ལོགས་ཀ་ཡང་ཏིས་གང་ལྟར་ད་ཅིག་གྲ་སྒྲིག་ཅིག་དང་ད་འཆར་གཞི་དེ་ན་ལྟ་སྐབས་སུ་ཏིས་གང་ལྟར་དམིགས་བསལ་ཡིན་པའི་དེ་འདྲའི་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་ད་དེ་གི་མཉམ་དུ་ད་ཁ་སང་དེ་འདྲའི་གང་ལྟར་རྙོག་དྲ་དེ་བྱུང་ཚར་རེད། རྗེས་ན་ནི་ཉི་མ་གཉིས་པ་སོགས་ལ་ད་པ་ཀི་སི་ཐན་དམག་མི་ཕ་གི་ནང་བཏང་འདུག་དམག་མི་བཏང་ཅིག་གང་ལྟར་བས་ད་བ་ལུ་ཅི་སི་ཐན་གྱི་དམག་མི་མཉམ་དུ་ཅིག་འཛིང་མོལ་བྱས། འཛིང་རེས་བྱས་མ་དེ་ཚོ་ནང་ལ་ནི་བ་ལུ་ཅི་སི་ཐན་གྱི་དམག་མི་ཕལ་ཆེར་117་དེ་འདྲ་ཁོང་ཚོ་གི་171་དེ་བསད་ཡིན་ལབ་ནི་དེ་འདྲ་ཡང་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་འདུག་དེ་འདྲ་སོང་ད་གང་ལྟར་ག་རེ་མེད་ན་ད་ལྟའི་ཆར་པ་ཀི་སི་ཐན་དང་ནི་པ་ཀི་སི་ཐན་གྱི་ས་ཁུལ་ནང་ལ་ཡོད་ཨ་ནི་བ་ལུ་ཅི་སི་ཐན་གཉིས་བར་ལ་ཡང་རྙོག་དྲ་ཞེ་པོ་ཅིག་གང་ལྟར་ལངས་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་དམིགས་སུ་བཀར་བྱས་བ་ལུ་ཅི་སི་ཐན་ལབ་མཁན་ས་ཁུལ་ནང་ལ་ཡོད་རྒྱུ་གི་ད་ཅིག་མི་མང་ཡིན་ནའང་རེད། ཡང་མིན་ད་དེ་ད་དམག་མི་ཚོགས་པ་ཚོ་ངོས་ནས་ཨ་ནི་པ་ཀི་སི་ཐན་གཞུང་ལ་ད་ཅིག་ངོ་རྒོལ་བྱེད་ཀྱི་གནད་འགག་དེ་ག་པར་ཐུག་ལབ་ན། ད་དེ་ད་བ་ལུ་ཅི་སི་ཐན་ལབ་མཁན་གྱི་ས་ཁུལ་དེ་ད་པ་ཀི་སི་ཐན་ནང་ལ་ད་ཅིག་ས་ཁུལ་མང་པོ་ཡོད་ན་ནི་ད་ས་ཁུལ་ལ་མ་ག་ད་མངའ་སྡེ་ཆེ་ཤོས་དེ་ཁོང་ཚོ་རེད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་རང་བྱུང་ཐོན་ཁུངས་སྒང་ནི་ཕྱུག་ཤོས་དེ་ཁོང་ཚོ་རེད་འདུག་བ། ད་ཡིན་ན་མངའ་སྡེ་ཆེ་ཤོས་དང་རང་བྱུང་ཐོན་ཁུངས་ནི་ཕྱུག་ཤོས་ཡིན་པ་ནས་གང་ལྟར་ཕ་གི་ནང་ལ་རྒྱུག་མི་མང་དེ་དཔལ་འབྱོར་དང་གང་ཅི་ཐད་ནས་སྐྱོ་ཤོས་དེ་ཁོང་ཚོ་རེད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ལ་དཔེ་ད་ཅིག་དབྱེ་འབྱེད་དང་གང་ལྟར་ད་མཐོང་ཆུང་དེ་འདྲ་བསྟན་བྱས་ཨ་ནི་ཁོང་ཚོ་པ་ཀི་སི་ཐན་གཞུང་ལ་བསྡད་ཀྱི་མེད་ལ་ཁོ་རང་ཚོ་ལོགས་ཀ་རང་བཙན་དགོས་ལབ་ཀྱི་ཡོད། ད་དེ་ཡང་དཔེར་ན་ད་པ་ཀི་སི་ཐན་དང་རྒྱ་ནག་གཉིས་བར་ལ་དེ་རེད། ད་ཅིག་ད་ལྟ་ཞི་ཅིན་ཕིང་གི་རྒྱུད་གཅིག་ལམ་གཅིག་གི་དེ་རེད། ཚོང་ལས་དང་འབྲེལ་བའི་ཐོག་ནས་བོད་ཀྱི་ལམ་པ་ཞིག་བ་ད་དེ་China Pakistan Economic Corridor ལབ་ད་དེ་གི་ལམ་པ་ཡིན་ན་མིན་ན་དེ་བ་ལུ་ཅི་སྟན་ཁེལ་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་གི་ལམ་པ་དེ་ཐ་མ་ཕེ་ད་ང་ཚོ་བབས་ས་ད་དེ་ཨ་ར་བན་མཚོ་ནང་ལ་ག་བ་དར་པོར་ལབ་མཁན་དེ་བ་ལུ་ཅི་སྟན་ནང་ལ་ཡོད་རེད་བ། དེ་སོང་ཙང་ད་དེ་འདྲ་གི་ཚོང་གི་ལས་ཀ་ཆོ་ལས་ཀ་གལ་ཆེ་ཁ་ལོ་ད་ཅིག་ལས་གཞི་གལ་ཆེ་ཅིག་ཕ་གི་ནང་འགྲོ་ཡི་སྐབས་སུ་འགྲོ་བ་ནང་ད་དེ་ནང་ལ་དེ་ནས་མི་མང་ལ་གོ་སྐབས་དང་དེ་དགོས་རེད་བ། ད་གང་ལྟར་དཔེ་ཅིག་དཔལ་འབྱོར་དེ་ཡར་རྒྱས་འགྲོ་རེད། ད་ནི་དེ་འགྲོ་གི་མེད། དེ་འདྲ་སོང་ཙང་ནི་ཁོང་ཚོ་དགའ་གི་མེད་སོང་ཙང་ནི་ད་གང་ལྟར་ཁོ་ཁ་སང་ཙམ་མ་ཡིན་པ་ད་གང་ལྟར་སྔས་མ་ནས་འགོ་བཙུགས་བྱས་དེ་འདྲའི་གང་ལྟར་ད་ལས་འགུལ་ཞེ་པོ་ཅིག་སྤེལ་ཡི་ད་གནས་སྟངས་ཅིག་རེད་ཤག་ད་དེ་གི་མཉམ་དུ་ད་ཁ་སང་དེ་ད་ག་ཟེར་དེ་བ་ལུ་ཅི་སྟན་ནང་ལ་དེ་རེད། ད་ཅིག་བ་ལུ་ཅི་སྟན་དམག་མི་ངོས་ནས་ཨ་ནི་པ་ཀི་སི་ཐན་གཞུང་ལ་དེ་རིང་ངོ་རྒོལ་བྱས་སོང་ལ། ཨ་ནི་ཡང་པ་ཀི་སི་ཐན་གཞུང་ངོས་ནས་ད་འགྲེལ་བཤད་ག་ཚོད་ད་དེ་རྒྱ་གར་གྱིས་ཟེར་རྒྱུ་རེད། ད་གང་ལྟར་ཕ་གི་ནང་ལ་རྒྱུག་གི་ད་ཅིག་མི་མང་ངོ་རྒོལ་བྱེད་མཁན་ཡིན་ནའང་རེད། ཡང་མ་ག་ད་དམག་མི་ཚོགས་པ་ཚོ་ལ་ནི་རྒྱབ་སྐྱོར་དེ་རྒྱ་གར་གཞུང་བྱས་སོང་། དེ་འདྲ་སོང་ཙང་ནི་ཡང་རྒྱ་གར་ལ་སྐྱོན་བརྗོད་ཞེ་པོ་ཅིག་བྱེད་དོ། ཡིན་ནའང་ག་ད་རྒྱ་གར་ངོས་ནས་དེ་ཁས་ལེན་བྱེད་མི་འདུག་ད་དེ་དང་རྒྱ་གར་རྩ་བ་ཉིད་འབྲེལ་བ་མེད་ཟེར། ཨ་ནི་དེ་འདྲ་སོང་ཙང་དེ་འདྲས་ཀྱི་ད་ཅིག་འགྲེལ་བཤད་རྫུན་མ་དེ་རིགས་རྒྱག་ག་ཡོད་མ་རེད། དེ་ལས་ལྡོག་སྟེ་ཕ་གི་ནང་ལ་ཡོད་རྒྱུ་གི་མི་མང་གི་དཀའ་ངལ་ག་རེ་རེད་འདུག་ཨ་ནི་ཁོང་ཚོ་མངོན་འདོད་ག་རེ་ཡིན་པ་དེ་གང་ལྟར་ཅིག་སྒྲུབ་ཐུབ་ན་དེ་ཡག་གི་རེད་ལབ་ནས་དེ་འདྲས་གང་ལྟར་ཕར་ལན་ཅིག་ཨ་ནི་རྒྱ་གར་ངོས་ནས་སྤྲད་ཡོད། ཡང་དེ་འདྲ་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཕྱི་ད་དེ་མཉམ་དེང་སང་ཚོ་ཆབ་སྲིད་ཀྱི་འཕོ་འགྱུར་བཞི་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ཡང་ད་ལྟ་ཟེར་ལ་ཁ་ཟེར་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨ་རི་དེར་ད་ཅིག་མཐོ་སློབ་སྐད་གྲགས་ཆེ་བོ་ཡང་མ་ག་ལ་ད་ཅིག་འཛམ་གླིང་ནང་དེར་ད་ཅིག་མཐོ་སློབ་སྐད་གྲགས་ཆེ་ཤོས་དེ་ད་ཧ་ཝར་ཡུ་ནི་ཝར་སི་ཊི་གཉིས་བར་ལ་ཡང་རྙོག་དྲ་ཞིག་ལངས་ཀྱི་ཡོད། དེ་འདྲའི་གནས་ཚུལ་ཞིག་ད་ཐོན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་ཁོ་གཉིས་ཀྱི་རྙོག་དྲ་ད་ཁ་སང་དོ་ནས་བྱུང་རོ། ད་ཡང་བྱུང་བ་ད་དེ་ཞིག་ལ་ཡང་འགོ་ནས་གང་ལྟར་ཕར་རྙོག་དྲ་དེ་ལངས་ཀྱི་ཡོད། དེ་འདྲའི་གནས་ཚུལ་ཅིག་དེང་སང་ད་འདི་ད་ལྟ་རྙོག་དྲ་དེ་ལངས་ད་རྡོག་རྡོག་འདི་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་དེ་གི་མཐོ་སློབ་དེ་ལ་གང་ལྟར་བས་ད་ཅིག་ཆ་རྐྱེན་འདྲ་ཅིག་ག་རེ་དེ་ད་འདི་གང་ལྟར་འདི་མཐོ་སློབ་དེ་ངོས་ནས་ཨ་ནི་ཨ་རིའི་གཞུང་ལ་གང་ལྟར་བས་དེ་ཨ་རིའི་ཌོ་ལར་ཐེར་འབུམ་ཅིག་སྤྲད་དགོས། དེ་སྤྲད་གས་ད་འདི་གང་ལྟར་མཐོ་སློབ་དེ་ངོས་ནས་ཁྲིམས་དང་འགལ་བའི་ལས་ཀ་ཞིག་ཏག་ཏག་བྱས་མེད་བ། གང་ལྟར་ཁྲིམས་དང་མཐུན་པའི་ཐོག་ལས་ཀ་ཞིག་ཏག་ཏག་བྱས་མ་ནི་དེ་ཙམ་མ་ཡིན་པ་ད་ལྟ་གི་མཐོ་སློབ་ཀྱི་ཁ་ལོ་ད་ཅིག་ང་ཚོ་ད་པི་རེ་སི་ཌེན་ཊ་ལབ་དགོས་རེད་གང་ལྟར་སྲིད་འཛིན་འདྲ་བོ་ད་ཁོ་ངོས་ནས་ད། རྒྱུན་ནས་ཡག་པོ་བྱེད་མི་སྲིད། དཔེར་ན་ཡག་པོ་མ་བྱས་ན་དཔེ་དེ་གང་ལྟར་ཕ་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་ཟི་རལ་གྱི་སློབ་ཕྲུག་ཚོ་ལ་ཅིག་དབྱེ་འབྱེད་དང་མཐོང་ཆུང་དུ་བྱེད་སྐབས་སུ་ཨ་ནི་དེ་གང་ལ་ཐག་གཅོད་ཅིག་ཡག་པོ་རྒྱུན་ནས་བྱེད་ཀྱི་མི་འདུག་ཟེར། འོ་དེ་འདྲ་སོང་ཙང་ཨ་ནི་དེ་གང་ལྟར་ལས་ཀ་བྱེད་འོ་དེ་ཅིག་ཨ་ནི་ཌོ་ལར་ཐེར་འབུམ་ཅིག་སྤྲད་དགོས་ཀྱི་ཡོད། ཡང་དེ་འདྲའི་གང་ལྟར་དཔེ་ཉེན་བརྡ་ཅིག་བཏང་ཡོད་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་སྤྱིར་བཏང་དེ་རེད། ད་ཅིག་ཉིན་རེ་རྒྱལ་སྤྱིའི་ཆབ་སྲིད་འཕོ་འགྱུར་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བྱས་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་ད་སོང་ཚང་མས་ཅིག་གཟིགས་རོགས་བྱེད་ནོ། དེ་བྱས་ད་དེ་ཉིན་མཐའ་མ་དང་ང་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ན། ད་དེ་ངའི་བརྙན་ཐུང་ལྟ་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཕར་ཚུར་གང་མང་བརྒྱུད་སྐུལ་བྱས། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ངའི་ཡུ་ཊུབ་ནང་ལ་ཚོགས་ཞུགས། ཨ་ནི་དེ་ཙམ་མ་ཡིན་པ་ཡང་ཅིག་མཆན་འདྲ་བོ་དང་ཅིག་དགའ་རྟགས་དང་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་ལྟར་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བོ་བྱེད་ཐུབ་པའི་ངས་དེ་འདྲའི་རེ་བ་ཅིག་ཞུ་ཡིན།